ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བོད་པའི་གནད་དོན་དེ་ག་རང་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་མང་པོ་གནས་ཚུལ་ཐོན་བསྡད་པ་གཅིག་ཅི་རེད་ཟེར་ཙམ་པ་ད། ཡུ་ཁུ་རེན་ལ་མེ་མདའ་གི་ད་དོན་རྐྱེན་སྒང་ནས་མི་མང་པོ་ཤི་རྨས་གཏོང་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4པའི་གི་ཚེས་པ་18ཉིན་མོ་དེར་གནས་ཚུལ་ཐོན་པ་དང་བས་ན་གོང་ཞུས་ལྟར་ཡུ་ཁུ་རེན་ནང་ལོགས་ལ་མེ་མདའ་རྒྱག་པའི་གི་དོན་རྐྱེན་ཆེན་པོ་ཅིག་འོག་ནས་མི་མང་པོ་ཤི་རྨས་གཏོང་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་གཙོ་བོ་ད་རེས་མེ་མདའ་གི་དོན་རྐྱེན་བྱུང་ས་འདི་འདྲ་ཡིན་ན་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་ནང་ལོགས་ལ་ཡོད་པའི་གི་དེ་ནས་ཁོ་རང་ཚོ་གི་ད་ཅི་ཟེར་གི་རེད་གོ་ཅིག་མི་སེར་ཚོ་སྡོད་ས་གི་དེ་འདྲ་གི་རྫོང་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་ཡོད་ས་རེད། Residential District ལབ་ཡ་ཅིག་ཨོ་ས་ཆ་འདི་ནང་ལོགས་ལ་བྱུང་ཡོད་པ་དེ་དེ་འདྲ་ཡིན་ན་ཨ་ནི་ཁོ་རང་ཚོ་གི་རྒྱལ་ས་ནང་ལོགས་ལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ནི་ཡུ་ཁུ་རེན་གྱི་ཅིག་སྲིད་གཞུང་གི་ལས་མི་འདྲ་དང་དེ་ནས་འགོ་ཁྲིད་འདྲ་དང་དེ་འདྲ་གི་ཐོག་ལ་མ་ཡིན་པ་བྱས། ཨ་ནི་ཕི་ནང་ལ་ཡོད་པའི་གི་ཨ་ནི་ཅིག་མི་མང་དཀྱུས་མ་དེ་འདྲ་གི་ཐོག་ལ་ཨ་ནི་དྲག་རྒོལ་བྱུང་ཡོད་པ་ཟེར་གི་རེད་པ། དྲག་རྒོལ་ཟེར་དུས་ཙམ་པ་ད་མེ་མདའ་རྒྱག་པའི་གི་དོན་རྐྱེན་དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་དེ་དང་འབྲེལ་བའི་གི་ད་ལྟ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་གནས་ཚུལ་སྤེལ་བ་ལ་བལྟ་བ་ཡིན་ན། ཨ་ནི་ད་ལྟ་ཁོ་རང་ཚོ་གི་ད་རྒྱ་ནང་ལས་དོན་གི་བློན་ཆེན་འདི་གིས་ད་གནས་ཚུལ་སྤེལ་བ་ལ་བལྟ་བ་ཡིན་ན། ཨ་ནི་ད་ལྟ་མེ་མདའ་རྒྱག་པའི་གི་དོན་རྐྱེན་འདི་གི་འོག་ནས་ཨ་ནི་ཡུ་ཁུ་རེན་གྱི་མི་སེར་ལྔ་རྐྱེན་ལམ་དུ་བཏང་ཡོད་པ་ཟེར་དུས་ཙམ་པ་ད་བསད་ཡོད་པ། ཨ་ནི་དེ་བཞིན་གྱི་མི་10ཙམ་ཅིག་རྨས་སྐྱོན་ཕོག་ནས་ཨ་ནི་སྨན་ཁང་ནང་ལ་སྐྱེལ་དགོས་ཐུག་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་པ་མ་ཟད། ཨ་ནི་དོན་རྐྱེན་དེ་འདྲ་ཞིག་འོང་སྐོར་སུ་ལ་ཡིན་ན་ཨ་ནི་ཅིག་མི་བཞི་ཙམ་ཅིག་གཏའ་མ་ཉར་རྒྱུ། གཏའ་མ་ལབ་དུས་ཙམ་པ་ད་དྲག་རྒོལ་བྱེད་མཁན་སུ་ཡིན་ན་འདི་གི་ཨ་ནི་ཅིག་བཙན་དབང་གི་ཐོག་ནས་ཡར་བཟུང་ནས་དེ་ནས་མར་བཏང་རོགས་མ་བྱས་པ་བྱས། དེ་ནས་དེའི་གི་ཚབ་དེ་ལ་ཁོ་རང་ཚོ་གི་ད་ག་རེ་ཅི་ཟེར་གི་རེད་ཅིག་དགོས་འདུན་བཏོན་དགོས་ཡོད་ན་གང་ལྟར་དེ་འདྲ་གི་གནས་ཚུལ་བྱུང་བ་ཆགས་བསྡད་ཤག་ཡིན་པ་ཡིན་ནའི་མཐའ་མ་དེ་ལ་ད་གཏའ་མ་བཟུང་བའི་གི་མི་བཞི་དེ་ཨ་ནི་ཅིག་ཡུ་ཁུ་རེན་གྱི་ཕ་ནི་ས་དེའི་ས་ཐོག་གི་དམག་མི་སླེབས་ནས་ཨ་ནི་ཅིག་མཐའ་མ་དེ་ལ་ད་ཚུར་སྐྱོབ་ཐུབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་དང་མཉམ་དུ་ལ་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀིས་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཅིག་ད་ལྟ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་ཅིག་དྲག་རྒོལ་བྱེད་མཁན་གྱི་མེ་མདའ་རྒྱག་མཁན་ཅིག་ཡོད་རེད་པ། དེ་ཡིན་ན་ཨ་ནི་ཕ་ནི་ས་གནས་ས་ཐོག་གི་དམག་མི་དེ་ཚོ་དང་མཉམ་དུ་གདོང་ཐུག་གི་ཐོན་ནས་ད་མི་མང་པོ་ཤི་རྨས་གཏོང་རྒྱུ་དེ་འདྲ་གི་རྗེས་ལ་ད་ཁོ་ཡང་ཨ་ནི་ཅིག་བསད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ནའི་ད་དེ་ཨ་ནི་སུ་ཡིན་མིན་དེའི་གི་ཀུན་སློང་དེ་ག་རེ་ཡིན་མིན་ཟེར་གྱི་དོན་དག་ད་རུང་ཤེས་རྟོགས་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་དེའི་གི་བྱ་སྤྱོད་འདི་འདྲ་ཡིན་ན་ཨ་ནི་ཅིག་འགྲོ་བ་མི་གི་རྩ་བའི་གི་བཟང་སྤྱོད་ཆ་ནས་འགལ་བ་མ་ཟད་པའི་གི་དེང་རབས་ཀྱི་ཁྲིམས་ལུགས་ཀྱི་ཐོག་ནས་བཤད་ན་ཧ་ཅང་གི་ཉེས་ཅན་པའི་གི་ཡང་ན་དྲག་ཤོས་པའི་གི་བྱ་སྤྱོད་ལས་སྟངས་ཅིག་ཆགས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་དེ་བྱས་ཏེ་རྒྱུ་མཚན་དེ་ད་རེས་ཀྱི་དྲག་རྒོལ་འདི་འདྲ་བྱེད་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་གྱི་སྲིད་གཞུང་དང་འབྲེལ་བའི་གི་མི་སྣ་དེ་འདྲ་གི་རྩ་བ་ཉིད་ནས་མ་ཡིན་པ་ཨ་ནི་ཐད་ཀར་འབྲེལ་བ་མེད་པའི་གི་མི་སེར་དཀྱུས་མ་དེ་འདྲ་གི་ཐོག་ལ་ཨ་ནི་ཅིག་དྲག་རྒོལ་བྱས་ནས་མི་མང་པོ་དེ་འདྲ་ཤི་རྨས་གཏོང་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཡིན་དུས་ཨ་ནི་དེ་ལ་ཨ་ནི་ཅིག་ཧ་ཅང་གི་ཅི་ཟེར་དགོས་སྐྱོན་བརྗོད་ཆེན་པོ་བྱེད་རྒྱུ་དང་ཨ་ནི་ད་རེས་ཤི་རྨས་གཏོང་རྒྱུ་གི་ནང་མི་དེ་ཚོ་ལ་ཡིན་ན་ཅི་ཟེར་དགོས་ཅིག་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་ཁོ་རང་གི་ཡི་གེ་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་འདུག་ད་དེ་དང་མཉམ་དུ་ད་ལྟ་ཡུ་ཁུ་རེན་གྱི་ཁོ་རང་ཚོ་གི་རྒྱལ་ཡོངས་ཀྱི་ཉེན་རྟོག་པ་དང་དེ་བཞིན་གྱི་བདེ་སྲུང་གི་ད་ལས་དོན་གཉེར་ཁང་ཟེར་གི་རེད་པ། National Police ལབ་ཡ་དེ་དང་དེ་བཞིན་གྱི Security Service ལབ་ཡ་ད་འདི་ཚོ་གི་ཨ་ནི་ཅིག་ད་རེས་ཀྱི་གནད་དོན་འདི་གི་རྒྱབ་ལོགས་ལ་དོན་ངོ་མ་ག་འདྲ་སེ་བྱུང་གི་ཡོད་མེད་ཟེར་གྱི་འདི་གི་ཐོག་ལ་ཨ་ནི་ཅིག་ཞིབ་འཇུག་བྱེད་རྒྱུ། དེ་དང་མཉམ་དུ་ཛེ་ལན་སི་ཀི་ཁོ་རང་གི་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཁོ་རང་གི་ད་ལྟ་ཡུ་ཁུ་རེན་གྱི་རྒྱལ་ནང་གི་ལས་དོན་བློན་ཆེན་ལ་བློན་ཆེན་དང་དེ་བཞིན་གྱི་ཨ་ནི་ཅིག་ཁོ་རང་ཚོ་རྒྱལ་ཡོངས་ཀྱི་ཉེན་རྟོག་པ་འདི་ཚོ་གི་འགོ་ཁྲིད་དེ་ཚོ་ལ་ཨ་ནི་ཁོ་རང་གིས་བཀའ་གཏོང་ནས་ད་རེས་ཀྱི་གནད་དོན་དེ་ངེས་པར་དུ་ཕྱི་གསལ་ནང་གསལ་བྱེད་དགོས་རྒྱུ་དང་གནས་ཚུལ་དེ་ཚོ་ཡིན་ན་གང་མགྱོགས་ཅི་མགྱོགས་ཀྱི་ཐོག་ནས་མི་མང་ཚོ་ལ་འདི་རེད་འདི་མ་རེད་ཟེར་རྒྱུ་གང་ལྟར་དེ་འདྲ་གི་གསལ་པོ་བཟོ་རྒྱུ་ཨ་ནི་ཅིག་ཡོང་དགོས་པ་ལ་དེ་འདྲ་གི་ཞིབ་འཇུག་དགོས་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་ཙང་མ་ད་འདི་འདྲ་གི་ཨ་ནི་ཅིག་མི་མང་ཁྲོད་ལ་མེ་མདའ་བརྒྱབ་ནས་དོན་རྐྱེན་ཤོར་རྒྱུ་ལྷག་པར་དུ་ཁོ་རང་ཚོ་གི་མི་སེར་དཀྱུས་མ་གི་ཐོག་ལ་ཡིན་ན་ཨ་ནི་ཅིག་ཧ་ལས་པ་གི་ཚབས་ཆེན་དང་ཆེས་གསར་ཤོས་ཀྱི་དེ་འདྲ་གི་གནས་ཚུལ་ཅིག་རེད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཤོག་གནས་ཚུལ་སོང་ང་ཚོ་མཉམ་ཏག་ཏག་ཡར་ལངས་བྱུང་ཡོད་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།